ཚོ་ཤེས་ཡ་ག་འགྲོ་གི་ཡོད། གླིང་སྐོར་འགྲོ་གི་ཡོད། ཨ་ཙི། རྨོ་མོ་ལག་པ་བཏོན་ནས་དེ་སྐྱིད་མདོག་པོ་འགྲོ་དེ་ད་རིང་གནམ་གཤིས་ཡག་ལ་དམ་ཚ་ལ། ཨ་མ་སྨོན་ལམ་རྒྱག་ཡིན་པས། ད་འགྲོ། ད་འགྲོ་བསྟན་འཛིན་བཀྲ། དེར་ཕྱི་སེང་ས། ད་ཤོག་བསྟན་འཛིན་ཆར་པ་རྒྱག་གི་རེད་ད་ཡ། མགྱོགས་ཤོག་ཡང་ཆར་པ་རྒྱག་གི་རེད་ཆར་པ། མགྱོགས་ཤོག་ཨོ་ཆར་པ་རྒྱག་གི་རེད་ཤོག་ཨ་ཙི། གནམ་གྱི་ལ་གོ། ཡ་ཡ། ཁ་ཅིག་ཏུ་བསྟན་བྱ། ཀི་དང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ང་ཚོ་བུ་ཆུང་བསྟན་འཛིན་ཆོས་དབྱངས་རེད། ཨ་ནི་ད་ཁ་སང་བརྙན་ཐུང་མ་བླུགས་ནས་བདུན་ཕྲག་གཅིག་ལྷག་ཙམ་ཅིག་འགྲོ་སོང་ཡ། ད་ད་རིང་གཅིག་བརྙན་ཐུང་བཟོས་ན་བསམ། ཡ་ཡ། ཨ་ནི་ཁ་སང་འདི་ཅི་རེད་ཁ་སང་། མཆན་གཅིག་ནང་ལ་ཚོགས་ཞུགས་པ་གཅིག་གིས་མཆན་ནང་ལ་ག་བྲིས་ཤག་ལབ་ན། ཁྱོད་དམ་ས་ལ་ཅི་བྱེད་ག་སླེབས་ཡིན་འདུག་ལབ་བྲིས་ཤག་ཡ། ག་བྱེད་ག་སླེབས་ཡིན་ན་བསམ་ཡིན་ས་རེད། དམ་ས་ལ་ལ་ཡ། ཨ་ནི་འོ་དེ་ད་ཁ་སང་འདི་སྔོན་ལ་ཨ་ནི་ང་ཚོ་ཅོ་ཅོ་གྲོང་གཉིས་ཀྱི་ཞེ་དགུ་ཚར། ཨ་ནི་དེ་རྗེས་ལ་ང་རང་གི་སེ་ར་བྱེས་ལ་ལས་ཀ་དེ་ཚར་བྱས་རོ། ཨ་ནི་ཚང་མ་ཚར་དུས་ཨ་ནི་ང་རང་ད་ཨ་མ་མཉམ་དུ་ཁྲིད་བྱས་ཡ་དམ་ས་ལ་ལ་ཨ་ནི་ཅིག་ཡོང་ན་བསམ་སོང་ཡ། དམ་ས་ལ་ལ་ལྷོད་ལྷོད་དེ་དེ་ཨ་མ་སྣང་བ་ཡང་འགྲོ་ར་ཡ། ཨ་ནི་ཡ་གཙུག་ལག་ཁང་མཇལ་དང་ཨ་ནི་གླིང་སྐོར་ལ་གླིང་སྐོར་འགྲོ་ཡ་དང་བྱས་ནས་ཡ་ཡ། ཨ་ནི་སྦག་སྦག་ནི་ངའི་འགྲམ་ནས་ཡོད་པ་ར། ཨ་ནི་ཡར་མར་འགྲོ་ཤུགས་བདེ་བོ་འདུག་ར། ཨ་ནི་འོ་དེ་གི་ད་སྦག་སྦག་དེ་དམ་ས་ལ་ལ་བཞག་བཞག་པ་རེད། ངས་དེ་ཁ་སང་མར་བཏང་ཡོད་མ་རེད། ཨ་ནི་འོ་དེ་ནི་འགྲོ་བདེ་བོ་རེད་བསམ་ནས་ང་ཨ་འདྲ་རོ་ཅི་བསམ་སོང་ཡ་ཡ། ཨ་ནི་ཨ་ཅག་ཁོང་ཚོ་ཡི་ཏག་ཏག་རེད་ལབ་སོང་ཡ། འགྲོ་ན་ད་ཁོ་ཞུ་ཟ་སོང་བས། ཨ་ནི་རྒྱུག་རྨོ་མོ་འགྲམ་རྒྱུག་ཡ། རྨོ་མོ་སྤྲེའུ་ལ་སྟེ་ཐུག་པ་སྤྲེའུ་ལ་སྟེ་རྒྱུག་འདོད་མེད་ས། དེ་དེ་འདུག་སྐོ། ཨ་ནི་འོ་དེ་དམ་ས་ལ་ལ་སླེབས། ཨ་ནི་ད་ཁ་སང་སླེབས་ཚར་ལ་ད་ཆར་པ་བབས་བྱས་ཕྱི་ལོགས་ཞེ་དྲག་ཐོན་ཡ་རག་མ་སོང་ཡ། ཆར་པ་ཡོད་བབས་ས་ཡ། ད་དེང་སང་འགྲོ་ད་གནམ་གཤིས་དཔེ་ཡག་པོ་ཆགས་ཤག་ཁ་སང་ཉི་མ་ཁ་ཤས་ཤིག་འགྲོ་གནམ་གཤིས་དཔེ་ཡག་པོ་བསྟན་སོང་། ཉི་མ་ཤར་བྱས་ཨ་ནི་ཆར་པ་དེ་ཉིན་གུང་རྒྱབ་དེ་བ་ལ་ཡང་མིན་ན་དགོང་དག་དེ་བ་རྒྱག་གི་འདུག་ཡ། ཨ་ནི་ཞོགས་པ་རྒྱག་གི་མི་འདུག་ཨ་ནི་ཞོགས་པ་ང་ཚོ་དུས་ཚོད་དཔེ་ཡག་པོ་རག་གི་འདུག་ཡ། ཞོགས་ཇ་དེ་བཏུང་ནང་ལ་ཁ་ལག་ཟ། ཨ་ནི་ཕ་ཁ་ས་གཙུག་ལག་ཁང་ཐོན་འགྲོ་ར། ཨ་ནི་གླིང་སྐོར་ང་ད་ཁ་སང་ཚར་གཅིག་རང་ཞིག་གླིང་སྐོར་རྒྱག་རག་སོང་ཡ། བསྟན་ཆོས་དབྱངས་དང་ཨ་མ་ང་ཚོ་གསུམ་མཉམ་དུ་བྱས་ནས། དེའི་རྗེས་ལ་ད་ར་ཁོ་གན་ག་དེ་ལ་ཁོ་འཛག་རོགས་མ་བྱེད་ར། ཨ་ནི་ཁོ་སྐྱ་ལ་ནི་ཡོད་ལྗིད་ཁོག་ལྗིད་ཁོག་འདུག་ར་ཡ། ཨ་ནི་ཁོ་ཁུར་ཐག་དེ་འཁྱེར་ཡོད་མ་ར་ཉེ་ཡ། ཨ་འོ་དེ་པང་ཁ་ལ་སྐྱ་བ་ར་ཡོད་དཀའ་ལས་འདུག་ཨོ་དེ་མ་འཐེན་ཡ། ཨ་ནི་འོ་འདི་ར་ཨ་ནི་འདིའི་རྗེས་ལ་སང་ཉིན་དེ་ལ་ཨ་ནི་ཨ་མ་གཅིག་པུ་གླིང་སྐོར་རྒྱུག་ལབ་པ། ང་ནང་ལོགས་ལ་གཙུག་ལག་ཁང་ནང་ལོགས་ལ་ཨ་ནི་བསྟན་ཆོས་དབྱངས་མཉམ་དུ་སྐོར་ར་རྒྱག་བསྡད་པ་ལ་ཡིན་པ། ཨ་ནི་འོ་འདི་འདི་རོ་ཆི་རེད་ཁ་སང་ནི། ཡ་དེ་དེ་ལ་བསྟན་ཆོས་དབྱངས་མོ་ཤོར་ལ་ས་དེ། ཨེ་རྒྱུ། ད་ཁོ་ཟས་དེ་རྫོགས་ལ་འོར། ད་མྱངས། རྫོགས་ད་རྫོགས་རྫོགས། ད་འོ་ཝལ་ཚེ་ག་རུ་དེ་དེ། ད་གིན་ངའི་འོག་ལ་སྦས་ར། རྨོ་མོ་སྤྲེའུ་ལ་སྟེ། ཁྱོད་ཁྱོད་ཡ་དེ་ཕ་ཡི་འདུག་ཡ། རྨོ་མོ་གནང་བྱེད། རྨོ་གནང་ད་བྱེད། ཡོང་ལ་མ་ད་འགྲོ་ལ་མ་འགྲོ་ལ་བྱེད་འདུག་ཕྲུ་གུ་སྡུག་ཅག་འདི་ལྟ་ཉེ། ཨོ། ཨ་ཧེ། ཨ་ནི། འོ་དེ་རེད། ད་དམ་ས་ལ་སླེབས་ཀྱི་དོན་དག་གཙོ་བོ་འགྲོ་བྱེད་ཡ། ད་ཁ་སང་ཉི་མ་10་ལྷག་འགྲོ་ཞིག་འགྲོ་ཡིན་ན། ད་ཉི་མ་ག་ཚོད་འགྲོ་ཡིན་ན། ཁ་སང་ཚེས་7་ལ་སླེབས་རེད། ད་རིང་ཚེས་ག་ཚོད་ར་མ། 20། 19། ག་ཚོད་སླེབས་ན་ད། འོ་དེ་འདྲ་རོ་བྱེད། ཨ་ནི་དེང་སང་འགྲོ་ད་དཔེ་ཡག་པོ་འགྲོ་ཡ་རེད་འདུག་གནམ་གཤིས་ཡག་པོ་བསྟན་རོ། ཨ་ནི་ཡར་འགྲོ། ཨ་མ་གླིང་སྐོར་ལ་རྒྱག་གླིང་སྐོར་སྐོར་ར་རྒྱག་ཨ་ནི་བསྟན་ཆོས་དབྱངས་ང་གཉིས་ཡ་གཙུག་ལག་ཁང་ནང་ལོགས་སྐོར་ར་རྒྱག་བྱེད། ཨ་ནི་འོ་དེ་ཡ། དཔེ་དུས་ཚོད་དཔེ་ཡག་པོ་འགྲོ་འདུག་ཨ་ནི་ཕྱག་མཆོད་འབུལ་མཛེས་པོ་བྱས་ར། ཞལ་འདོན་མཛེས་པོ་སྐྱོར་ར་ཡི་འདུག་ར། ད་ང་ད་ཞལ་འདོན་ལ་ནས་ང་དེ་སྒྲོལ་མ་གཟུངས་སྔགས་བསགས་དེ་ཡོད་ཡ། ཞལ་འདོན་སྐྱོར་ཡ་ལ་ཁོ་དེ་རུ་བྱིན་མི་འདུག་ཨ་ནི་འོ་དེ་ང་སྒྲོལ་མ་གཟུངས་སྔགས་བསགས་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་བསགས་དེ་ཡོད། ད་བ་ཡ་ད་དཀོན་མཆོག་རྐང་པ་ཡ་དེ་ཞུས་འདུག་ཁོས། ཨ་ནི་མ་བྱེད་ད་ལོ་ཨ་མ་ཚེ་རིང་། ཨ་ཙི་ཨ་ཙི་ཨ་ནི་མ་བྱེད། འདི་རྨོ་མོ་རྐང་པ་ག་ཤར་གི་ལ་སྟ། ཡ་ལ་སྟེ་རྨོ་མོ་རེ་ཀུན་གཅིག་སྟོན་གི་ཐུག་གྱོ་སྐྱུ་ད། ཡ་སོ་གྱོ་ཡ་ལ་སྐྱུ། དེ་རྨོ་མོ་དཔེ་ཀུན་གཅིག་སྟོན་ཡར་ཤི་སྟེ། ཨ་ནི་འོ་དེ་རེད་ད། ད་གཙོ་བོ་འགྲོ་ཡོང་ཡས་ཀྱི་ཨ་ནི་འོ་དེ་འདྲ་བྱས་ནས་དམ་ས་ལ་སླེབས་ཡིན་པ་ཡ། ད་གནམ་གཤིས་ཡག་པོ་ཡིན་ན་ར། ད་ལྟ་སྤྱི་བཏང་ད་མར་འགྲོ་ཡས་ཀྱི་ད་ལྟ་ཊི་ཀེ་ཊི་དེ་ཚོ་གཏོང་རྒྱུ་ཡིན་ར། ཨ་ནི་གནམ་གཤིས་ལ་ལྟ་གི་བསྡད་བྱས། ཨ་ནི་ཨ་མ་ཡུན་རིང་ལོས་བསྡད་བསྡད་རྒྱུ་ཡིན་ན་ལྟ་གི་བསྡད་བྱས་ཡ། ཨ་མ་མར་འགྲོ་གི་ལབ་ན་ཨ་ནི་ང་ཚོ་ཡང་ཊི་ཀེ་ཊི་གཏོང་དེ་མ་འདི་བྱེད་དགོས་བསམ་ས་ཡ། ད་ལྟ་ད་ཨ་མ་སྐྱིད་པོ་ཡོད་ས་རེད་དེ་ལ། ཡ་ཨ་ནི་གླིང་སྐོར་ལ་སྐོར་ར་རྒྱབ་བྱས་སྐྱིད་པོ་འདུག་ལ་ས། ད་དུས་ཚོད་འདི་ཡག་པོ་འགྲོ་གི་འདུག་ཡ། ཨ་ནི་ད་ཁ་སང་གཙུག་ལག་ཁང་ལ་ཨ་ནི་མི་མང་པོ་ཐུག་སོང་ར། ཨ་ནི་དམིགས་བསལ་བསྟན་ཆོས་ངོ་ཤེས་བཏང་མཁན་མང་དྲགས་འདུག་ར། བསྟན་ཆོས་ངོ་ཤེས་བཏང་མཁན་མང་དྲགས་འདུག་བསྟན་ཆོས་རྙེད་པ་མང་དྲགས་ར་ཡི་འདུག་ཨ་ནི་ག་ས་ཕྱི་རྒྱལ་ཁག་ནས་འདུག་ལྡེ་ར་ལྡུན་ནས་ཡིན་ལབ་སོང་ར། ཨ་ནི་ས་ཆ་འོ་འདི་བྱས་ནས་མང་པོ་འདྲ་ཞིག་ཐུག་སོང་ཁ་སང་ནས་ཡ། ཨ་ནི་ད་རིང་འདྲ་ཆ་བཞག་ན་ཡོད་ཡ། བསྟན་ཆོས་ཡང་ཕ་གི་ལ་ག་ས་རྐྱང་ཕྱག་བརྩི་གི་འདུག་ཡ། ཨ་ནི་ལ་ཆོས་ལ་ཅིག་རྐྱང་ཕྱག་བརྩི་གི་འདུག་ར་ཡ། ཨ་ནི་ཆོས་ལ་ཟུར་ལ་རྐྱང་ཕྱག་བརྩི་དུས་ར་ཁོ་ཡི་ཟུར་ལ་རྐྱང་ཕྱག་བརྩི་ར་ཡ། ང་བརྙན་ཐུང་ལེན་ག་འགྲོ་ར་ཡང་ཁོ་བརྩི་གི་མི་འདུག་ར་ཡ། ཟུར་ལ་པཱ་ལགས་ཅིག་ཕྱག་བརྩི་དེ་ཤི་ར་ཕ་གི་ལ་ཡང་ཁོ་ཟུར་དེ་ཕྱག་བརྩི་སི་ཡ། ང་བརྙན་ཐུང་ལེན་ག་འགྲོ་ར་ཡང་ཁོ་ཕྱག་བརྩི་གི་མི་འདུག་ཡ། ཁོ་ང་བརྙན་ཐུང་ལེན་འགོ་བཙུགས་འདུག་ལམ་སང་ཁོ་བྱེད་གི་མི་འདུག་ཡ། ཡ་གཞན་པ་ཁོ་སྙིང་རྗེ་ཕྲན་དེ་མང་དྲགས་བྱེད་འདུག་ཡ། ཕ་གི་ལ་ཨ་ནི་ག་ས་དེ་རྨོ་མོ་ལགས་ཤིག་འདུག་ར། སྙིང་རྗེ་རྨོ་མོ་ལགས་དེ་ཡ། ཁོ་སྐོར་ར་མང་པོ་རྒྱག་མཐོང་ར། ད་བསྟན་ང་རང་གི་སྐོར་ར་མང་པོ་རྒྱག་ར་ཡ། ཨ་ནི་རྨོ་མོ་ལགས་དེ་ཨ་སྤུ་གུ་ཆུང་ཆུང་དེ་སྙིང་རྗེ་ལ་བསྡད་ཤོག་བསྡད་ཤོག་ལབ་སོང་ར། ཨ་ནི་ཆུན་གམ་གཉིས་སྤྲད་ས་ཡ། ཁོ་ལག་པ་གཉིས་ཀ་རེ་རེ་འཁྱེར་ནས་ཡ། གཉིས་སྦ་ཁུག་ནང་བདག་བཞིན་ཁོ་ཆུན་གམ་ཟ་ཐུབ་མ་ར་ཡ། འོ་དེ་ཨ་ནི་ཁོ་ཐུགས་རྗེ་གནང་ལབ་ལེ་ར། དང་པོ་ཉིད་ཐུགས་རྗེ་གནང་ཅེས་ལབ་གི་འདུག་ཡ། མཇུག་ལ་རྨོ་མོ་ཨ་ནི་ཕར་ཚུར་མགོ་ཡང་དེ་ར་ཁོ་མཇུག་ལ་ཐུགས་རྗེ་གནང་ལབ་དེ་ཞེས་ཡ་ཡ། ངས་མདུན་ལ་ཐུགས་རྗེ་གནང་ལབ་ལེ་ཡིན་པ་ཡ། འོ་དེ་འདྲ་རེད་ད། ཨ་ནི་ཁ་སང་ནས་ད་ཏིས་ཤིག་ང་རང་ཏིས་བདེ་པོ་མེད་རྒྱུ་རོ་ཆགས་སོང་ཡ་ཡ། ག་ལབ་རེད། བརྙན་ཐུང་མ་བཟོས་རྒྱུ་མཚན་དེ་ག་རེ་ལབ་ན་ཡ། ང་རང་ཏིས་ཁ་ལག་རོ་ཏིས་ཟ་མ་ཐུབ་རོ་བྱས་ནི་ག་ལབ། གཟུགས་པོ་ཏིས་ཉོབ་ཏོ་རོ་ཅིག་ཚོར་བསྡད་འདུག་ཡ། ཞེ་མེར་རོ་རྒྱ། ཨ་ནི་འོ་འདི་ཡ་ཏིས་ཤིག་ཉོབ་ཏོ་རོ་ཆགས་ར། ཨ་ནི་ང་ཅིག་ག་ཁུ་བྱིང་མ་འཕྲོད་རོ་ཆགས་དེ་ནི་འོ་འདི་ཡི་བརྙན་ཐུང་རོ་དམིགས་བསལ་བཟོས་རག་མ་སོང་། ད་ད་རིང་ཏིས་ཤིག་གཟུགས་པོ་ཏིས་སྐྱིད་པོ་རོ་བྱས་ཏིས་བདེ་བ་རོ་ཞིག་འདུག་ཡ། ཏིས་ག་ལབ་རེད། སི་སི་རོ་ཅིག་ཆགས་བཞག་ཡ། ད་ཁ་སང་ནས་ཏིས་ཉོབ་ཏོ་རོ་མང་པོ་ཆགས་སོང་། ཨ་ནི་འོ་དེ་རེད་ལགས་སོ། ཨ་ནི་ད་གཞན་པ་དམིགས་བསལ་གྱི་ལབ་མེད་བརྙན་ཐུང་ནང་། ད་བསྟན་ཆོས་ཨ་མ་ཡི་ཁ་ལག་སྤྲད་དེ་བཞག་ཨ་ནི་ང་བརྙན་ཐུང་འདི་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།